ལྷན་རྒྱས་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་གི་ཉིན་མོ་འདི་ག་རེ་ཡིན་ཟེར་ན་ལ་ངའི་ཁང་པ་འདི་རོ། བེ་ལ་ཀུ་པེ་ངའི་ཁང་པ་གི་ཧའུ་སི་ཊུར་ཅིག་ཁྱེད་རྣམ་པ་སྟོན་འོང་བསམ་སོང་ར། ག་འདྲས་ཡོད་མེད་ཁྱེད་རྣམ་པ་ཚང་མ་གི་ད་བི་ལ་ཧའུ་སི་ཊུར་ལ་ཚང་མ་སྒུག་བསྡད་རེད་ཡ། དེ་འདྲའི་མི་ཆ་ནས་ད་རིང་ངེད་ཀྱི་ད་སྒོ་ནས་བཀོད་པ་འདི་ཁྱེད་ཚོ་ག་ཅི་རོ། འདི་བརྙན་ཐུང་འདི་ར་པར་ཊི་1་དང་པར་ཊི་2་ཆགས་ཡོད་རེད་ཡ། ད་རིང་གི་བརྙན་ཐུང་འདི་ཁང་པ་དེ་ག་ལ་བ་ད་རྒྱབ་ལོགས་ད་ནི་འདི་འདྲའི་འདྲ་བོ་ཅིག་རེད་ཡ། དེ་ད་འདི་འདྲའི་འདྲ་བོ་ཅིག་རེད་ཡ། དེ་ངའི་ཁང་པ་སྟོན་གྱི་འདུག་ཅེས་པ་ཁྱེད་རྣམ་པ་ཚང་མ་ཡོ། མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ར། ཁྱེད་རྣམ་པ་ཚང་མ་དེ་ཡུལ་ལྗོངས་འདི་འདྲའི་སྐྱིད་པོ་ལ་ད་བརྙན་ཐུང་མ་བཟོས་ན་ག་འདྲ་ཡོད་ལབ་ཡ་ཅིག་རོ། བེ་ལ་ཀུ་པེ་ས་ཆ་དེ་འདྲའི་སྐྱིད་པོ་ལ་བརྙན་ཐུང་མ་བཟོས་ན་དེ་ལས་ཡིན་ན། ནག་པར་གྱི་དཀའ་ངལ་མི་འདུག་ནག་པར་ས་ཁྱིམ་མཚེས་ཀྱི་རྙོག་དྲ་ཞིག་མ་རེད། ནི་པར་ཀ་པི་ལེ་སི་ནི་ཚང་མ་ཧྥི་རི་འདྲ་བོ་རེད། དེ་ཚོ་པར་ཀིང་ཚང་མ་ཧྥི་རི་རེད། པེ་ཤ་སྤྲད་དགོས་མ་རེད་ཡ། འོ་འདི་ནས་པེ་ཤ་ནི་ད་ངེད་ཀྱི་སུད་སི་གི་བརྙན་ཐུང་ཅིག་མཚམས་བཞག་ནས་ད་ལྟ་ཉིན་རེ་ཉིན་རེ་ལ་ང་བེ་ལ་ཀུ་པེ་གི་བརྙན་ཐུང་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རོ། འདི་ས་ཆ་ཚང་མ་ཕལ་ཆེར་བཙོང་ཡ་རེད་ཡ། ས་ཆ་ཚང་མ་བཙོང་ཚར་ཡིན་ན་བསམ་གྱི་འདུག་རོ། ངེད་ཀྱི་རྒྱབ་བེག་སའིཌ་གི་ཀེམ་ར་དེ་སྟོན་གྱི་འདུག་ཆོག་རོ། དེ་ངེད་ཀྱི་ཀེམ་ར་གི་ཀོ་ལི་ཊི་ག་འདྲ་ཡོད་མེད་ཁྱེད་རྣམ་པ་ཚང་མ་མཆན་བྲིས་རོགས་གནང་། འདི་ཨའི་ཕོན་17་ནས་ཞུ་གི་ཡོད་རོ། ཨ་ནི་ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། བྱས་ནས་དེ་ཀེམ་འདི་ནི་མ་ཆགས་རེད། ང་ཚོའི་ཀེམ་འདི་མིང་ལ་དགའ་བའི་ཚལ་རེད། དགའ་བའི་ཚལ། དེ་ལ་ཁང་པ་མང་པོ་འདུག་དེ་ལ་ང་ཚོའི་ཁྱིམ་མཚེས་ཡོད་རེད། ཁྱིམ་མཚེས་མི་ཡང་ཡག་པོ་ཅིག་རེད་ཡ། ངོ་མ་གོ་ལ་ཐ་ལ་རེད། ཚུར་སྤུས་སྐྱོ་རེད་ཡ། འདི་ཁང་པ་ཅིག་རེད། འདི་ཕར་ཕྱོགས་ཁང་པ་ཅིག་འདི་མ་ཁང་པ། ད་ག་ལེ་ག་ལེ་འདི་ལམ་ཁ་འདི་ཁ་སང་ཁོང་ཚོ་བཟོས་ཚར་ཞིག་ཡ། ནང་མི་རེ་རེ་ལ་མི་650་ཙམ་ཤོར་ཡིན་ས་རེད། ལམ་ཁ་དཔེ་ཡག་པོ་བཟོས་ཤག་སྔོན་མ་འདམ་པ་རེད་ཡ། འདི་མ་ཚང་མ་ད་ག་ལེ་ག་ལེ་ག་ལེ་ས་ཆ་ཚང་མ་བདག་པོ་རྒྱག་ཚར་འདུག་ཁང་པ་རྒྱག་གི་རེད། ཕར་ཕྱོགས་ཕྱོགས་ལ་མི་ཚང་གཅིག་ཡོད་རེད། ཕར་ཕེབས་ཡོད་ད། ཕ་གི་མི་ཚང་གཅིག་སུད་སི་བ་ལ་རེད། སུད་སི་ལ་བཞུགས་པ་རེད། འདི་ཕར་ཕྱོགས་ཕྱོགས་ལ་མི་ཚང་གཅིག་འདུག་ཕ་ནི་པ་མི་ཚང་མང་པོ་ཡོད་རེད་ཡ། དེ་ངེད་ཀྱི་ནང་འདི་ད་མཐའ་མ་འདྲ་བོ་ཆགས་པ་ཟུར་ཟུར་ལ་ཡ། དེ་མཐའ་མ་མཐའ་མ་ཆགས་པ་རེད། འདི་ལ་མོ་ཊ་བཞག་ས་ཡོད་རེད་ཡ། ཆུ་ལོག་འདི་ས་ཆ་ཚང་མ་མོ་ཊ་བཞག་ས་ཡོད་རེད། འདི་ས་ཆ་འདི་མིང་ལ་འདིར་ད། འདི་དགའ་བའི་ཚལ་ལ་བྲིས་དང་འདི་རེད་ར། འདི་ནང་པོ་འཛུལ་ཡ་དང་། ཨ་ནི་ཕྱི་ལོགས་ལ་ད་དར་ལྕོག་མང་པོ་ཅིག་བཏགས་བཞག་རེད། ད་རླུང་རྟ་དར་ལྕོག་དར་དགོས་ར། དེ་ནི་མ་ཅིག་རླུང་རྟ་དར་ལྕོག་དཔེ་ཡག་པོ་བཏགས་བཞག་རེད་ཡ། འདི་དེ་འདྲའི་ཅིག་ཁང་པ་དེ་ད་ལོ་ཁོང་ཚོ་གེ་ཊི་གསར་པ་བཟོས་བཞག་ཡ། པཱ་ལགས་ཀྱིས་གེ་ཊི་གསར་པ་དཔེ་ཡག་པོ་བཟོས་བཞག་གེ་ཊི་དེ། གེ་ཊི་དེ་ག་རེ་ཡག་པོ་ཟེར་ན་ར། དེ་འདྲ་ཞིག་འཐེན་ཡ་ཞིག་དེ། འཐེན་ར་ནི་སྒོ་རྒྱག་དེ། གེ་ཊི་འཐེན་ར་སྒོ་རྒྱག་ཡ་དེ་ར། གེ་ཊི་དེ་མ་ཕྱེ་ན་ཡང་དེ་འདྲ་བྱས་ར་ཞིག་དེ། དེ་ཡག་པོ་བཟོས་བཞག་ཨའི་ཌི་ཡ་ཡག་པོ་འདུག་ད་ལྟ་དེ། ཨ་ནི་མོ་ཊ་འདྲ་བོ་སྟོན་འོང་ས་ན་རྦད་དེ་ཕམ་པས་འདུག་འོ་འདི་འདྲ་རེད། ཨ་ནི་ནང་ལོགས་འཛུལ་ད་དེ། ཨམ་ཅིག་བཏབ་བཞག་འདུག་ར། ཨམ་དེ་ངོ་མ་ངོ་མ་ངས་བཏབ་ཡིན་བསམ་སོང་། ཨམ་ཡང་ཆེན་པོ་ཆགས་ཤག་འདི་ཐོག་ཁ་ལ་ཨ་ནི་ནང་མི་གཅིག་ད་འདི་དེ་ཁང་གླ་གཡར་བཞག་རེད་ཡ། མི་འདི་གོ་ཐོག་ཁ་ལ། འོ་འདི་འདྲ་བོ་ཅིག་རེད་ཤག་ཞུ་ཡིན་དེ། ཕ་གིར་ཁྱི་རྫིག་པོ་ཞིག་འདུག་ཁྱི་སྐྲག་མོ་ཞིག་དེ་ད། ཁྱི་ཞིག་འདུག་འདི། ཁྱི་དེ། ཨ་མ་ང་ཚོ་རྩར་ཁྱི། མགོན་པོ་དང་སུ་དེ་ཁྱི་གཉིས་ཡོད་རེད་ཡ། ཤི་ཚར་ད། ད་དེ་འདྲ་ནང་ཁྱི་དེ་འདྲ་ཆེན་པོ་བཞག་དེ། ཨེ་ཨའུ། ཁྱི་ད་དེ། ཨེ་ཡུ། པ་པ། བཀྲ་ཤིས་བདེ་ལེགས་ལབ། ཚང་མ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ། ཁ་ཚ་དེ་ན་དེར་ལ་ཟེར་ཡ། ཁ་ཚ་ངན་ད་དཔེ་རྫིག་པོ་ལ་ཟེར། འདི་ནད་པ་འགྲོ་ཆགས་ཤག་ཁྱི་དེ་ས་དེ་འདྲ་རེད་ད། ཕྱི་རྒྱལ་ནས་ཁྱི་ཁང་པར་ཉར་འོ་ར། རྒྱ་གར་འགྲོ་ན་ད་དེ་འདྲ་བཞག་རེད། འདི་ཚོ་ལ་ཨམ། པ་པའི་ཞིམ་པོ་ཞིག་སྐྱེས་ཤིག་སྟེ། ནང་གི་པ་པའི་ལྐོག་ནས་ལྐོག་ཆོག་ཆོག་དེ། འདི་ཡག་པོ་སྐྱེས་ཤིག་པ་པའི་ཆུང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 ་། པ་པའི་སྟབས་དོ། ཁྱི་དེ་ས་དེ་དོ། འདི་ལ་དེ་ཤིང་སྡོང་འདྲ་བོ་ཞིག་བཏབ་ཤག་དོ། ཐོག་ཁ་ལ་ད་ལྟ་མི་གཡར་བཞག་ཡོད། ཐོག་ཁ་ལ་བི་ཌིའོ་མ་ཆགས་ཤག་འདི་སྒང་ལ་ཁང་མིག་ཕལ་ཆེར་བ་དང་ཁང་མིག་གཉིས་གཅིག་པ་གཅིག་པ་རེད། འདི་ལིག་ར་ནི་སྦག་སྦག་བཞག་ས། ཆར་པ་འགྲོ་རྒྱབ་བྱེད་དོ། དེ་ནས་ས་དེ་སྦག་སྦག་དེ་རིང་ང་བཏང་འགྲོ་ཡིན་པ་ཤེས་མ་ཤེས་གོ་ར། སྦག་སྦག་ཧི་རོ་ཧོན་ཌ་སི་པི་ལེན་ཌར་ཨེག་ཊི་ཝ་ཅིག་རེད་ཡ། འདི་མང་པོ་བཏང་ཚར་ཡིན། འདི་སྒང་མེ་ཏོག་དེ་འདྲ་ཡག་པོ་བཏབ་ཤག་དེ། ནང་ལ་པཱ་ལགས་གཅིག་པུ་འདི་གོ་ར། ཨ་ཕ་གི་མེ་ཏོག་དེ་འདྲ་ཡག་པོ་བཏབ་ཤག་དེ། མེ་ཏོག་ཉག་པ་བཏབ་ཤག་འདི། འདི་མེ་ཏོག་ཞིག་དོ། དེ་ཚང་མ་དཔེ་ཡག་པོ་བཟོས་ཤག་དེ་མ་ཚང་མ། འདི་ལ་ཆུ་ཀ་ལ་ཅིག་ཡོད་རེད། ཆུ་ལོག་ལ་ཡ་ཆུ་ཀ་ལ་ཅིག་བྱས། འདི་ལ་ཆུ་ཀ་ལ་ཅིག་བཞག་འདུག་ཆུ་ཨེ་མར་ཇེན་སི་བྱས། འདི་ལ་མི་ཤིན་ཡོད་རེད་ཡ། གལ་སྲིད་ཆུ་ཀ་ལི་སྤྲད་ན་མི་ཤིན་བཏང་ཡ་དེ། འདུག་མི་ཤིན་འདུག་མི་ཤིན་ངས་བཏང་ཡ་གཅིག་པུ། འདི་མེ་ཏོག་དེ་མི་ང་ཚོ་འདི་ཡ། གདོང་པ་ལ་རྨ་འགྲོ་བཟོས་ཡོད་ན་ནང་བ་ཚང་མ་ལ་མ་བྱ་འོ་འདི་རེད། འདི་རྒྱབ་ལོགས་ནས་ཕར་འགྲོ་ས་ཡོད་སར་བཀག་བཞག་དང་། ད་ལྟ་རྒྱབ་ལོགས་ལ། འདི་ཕར་འགྲོ་ས་ཡོད་རེད། སྔོན་མ་འདིར་ཁྱི་མང་པོ་བཏང་བཞག་ལ་ས། ཁྱི་དེ་ཚང་མ་བརླག་རེད་ལ་ས། འདི་ལ་མེ་ཏོག་ཅིག་བཅངས་ཤག་འོ་འདི་འདྲ་རེད། འདི་ལ་དེ་སྒང་ལ་འདི་བཏགས་དང་དར་ལྕོག་ད་འདི་ཚང་མ་པར་ཊི་1་ནང་རེད་ད་ཡ། འདི་ཁང་པ་འདི་ཧའུ་སི་ཊུར་དེ་པར་ཊི་1་དང་2་ཆགས་ཡོད་ཡ། ནང་ལོགས་ཞལ་ལག་དེ་འདྲའི་འདྲ་བོ་བཏིང་ཡོད་རེད། ནི་ཆུ་ལོག་ལ་ཡ་དེ་མི་འདྲ་བོ་སླེབས་ན་བསྡད་ས། དེ་བསྡད་ས་ཡར་ཚང་མ་ཡ་དེ། འདི་ལ་སོ་ཕ། འདི་སྔོན་མ་ངས་མེ་སོར་ཉོས་པ་དཔེ་ཡག་པོ་འདུག་ཡ། འདི་སོ་ཕ་རེད་དེ། ཆུ་ལོག་སོབ་སོབ་བྱས་སྐད་ཆ་བཤད་འདི་ཡ། དུས་ཚོད་བཟང་པོ་འདི་རག་མ་རག་ཆུ་ལོག་ལྷོད་ལྷོད་བྱས་འདི་ཇུས་ཏོག་འདྲ་བོ་བཞག་འདི་ཡ། འདི་ལ་ཅོག་ཙེ་འདྲ་བོ་བྱས་ཅ་ལག་འདྲ་མི་འདྲ་བཞག་བཞག་འདི་ཚང་མ་དཔེ་མེད་བྱས། མེ་ཏོག་དེ་ཚོ་དཔེ་སྙིང་རྗེ་མོ་བཏགས་བཞག་དེ། མེ་ཏོག་འདྲ་མི་འདྲ་བཏགས་བཞག་དེ་ཡ། ཡུལ་ལྗོངས་འདི་འདྲའི་འདྲ་བོ་ཞིག་རེད་ཨ། དེ་ནང་ལ་འཛུལ་ར་དེ། ད་དེ་ཡའི་རྙིང་པ་དེ་ས་ངོ་མ་ངོ་མ་ནི་གར་ད། ཆུ་ཚོད་6་པ་རེད་ཞིག་ད་འདི་དེ། དེ་ནང་ལ་འཛུལ་ར་གདོང་འདྲེ་དེ་ཟབ་ས་ཅི་ལ་བ་དེ་གནོད་པ་ག་ཡ། ད་དེ་རིང་ནང་ལ་འཛུལ་དེ་སུ་ད། བཀྲ་ཤིས་བདེ་ལེགས། དེ་སྦྱིན་བདག་ལ་ཞུ་དེ། སྦྱིན་བདག་ལ། དེ་ཁང་པ་དེ་སྦྱིན་བདག་ལ་རེད། ཨོ་སོང་རེད། ཨོ་ད། སྦྱིན་བདག་ལ་འདི་ཞུ་ཞིག་དེ། སྦྱིན་བདག་བཀྲ་ཤིས་བདེ་ལེགས། སྦྱིན་བདག་བདེ་བོ་ར། ད་དེ་རིང་བེ་ལེ་ཀོ་པེ་ག་འདྲ་བྱུང་། སྐྱིད་པོ་བྱུང་སོང་། དེ་རིང་སྐུ་ཞབས་ནང་ག་འདྲ་བྱུང་སོང་། སྡོད་ས་ཚ་བོ་འགྲོ་སོང་། དེ་ཀོ་ལི་གལ་ད་སོབ་སོབ་བྱས་སོ་ཕ་གང་འདི་དེར་ད། སོ་ཕ་འདི་ཚང་མ་འདིར། ཤིང་ཤིང་ཉང་ཨ་ཀ་རུ་ལས་ད་ཨ་ཀ་རུ། དེ་ཊི་ཝི་ལྟ་ས་བྱས་དེ་ལ་ཊི་ཝི་ཆུང་ཆུང་བྱས་དེ་ཡ། ཊི་ཝི་སོབ་སོབ་ཅིག་བྱ་དང་འདི་ནང་འཛུལ་ར་དེ། དེ་ནང་ང་ཚོ་མཆོད་བཤམས་ཡོད་མཆོད་བཤམས། ཨ་མ་ར་མཆོད་བཤམས་ཧེ། མཆོད་བཤམས་དེ། ཨོ་ཁོ་དེ་མཆོད་བཤམས། ད་དེ་བླ་མ་མང་པོ་སླེབས་ཏེ་ཞབས་བརྟན་བྱེད་ས་རེད་ཡང་དེ། བླ་མ་དེ་ལ་བཞི་བརྒྱད། 12། 16 17 ཤོར་དགོས་དེ། དེ་མི་དེ་ཚོ་འགྲོ་བ་དེ་ཚོ་ཉི་མ་མང་ཁྱེར་ཡོད་ད་དེ། མཆོད་བཤམས་དེ་འདྲའི་ཅིག་ནང་ལ་ཡ་དེ་མཆོད་བཤམས། ཁྱེད་རྣམ་པ་ལ་ཧའུ་སི་ཊུར་ཞིག་སྟོན་ཡོང་པ་ད་དེ་རིང་ངེད་ཀྱི་ནམ་རྒྱུན་འདྲ་བོ་ནི་ངས་གཞིས་ཆགས་ཀྱི་ཕ་ཡུལ་ག་ཅིག་ད་ཧོམ་ཊུར་མང་པོ་བསྟན་ཚར་བ། ད་དེ་ལ་མཆོད་བཤམས་དེ་འདྲའི་ཅིག་རེད། འདི་པད་ནོར་རིན་པོ་ཆེ། ད་ང་རང་ཚོ་རྙིང་མའི་བླ་མ་ཡོད་ན་མེད་ན་ཁོང་རང་པད་ནོར་རིན་པོ་ཆེ་བྱས། འདི་མཆོད་བཤམས་དེ་འདྲའི་ཅིག་ཨ་ཕ་གི་ཚང་མ་ཚང་མ་བཞག་ཤག་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་འོ་འདི་འདྲ་རེད། ད་བླ་མ་དེ་ཚོ་སླེབས་ཏེ་ཞབས་བརྟན་བྱེད་དུ་ལྷོད་ལྷོད་བྱས་བཞུགས་ས། ནི་ཨ་ཕ་མོ་ར་ཨ་ཕ་ཁོ་རང་ཞབས་བརྟན་བྱེད་འདི་བ་རེད་དེ་ང་ཚོ་དེ། ཅ་ལག་ཚང་མ་དེ་བཞག་ཤག་པེ་ཀེ་ཇི་ཚང་མ་དེ་བཞག་ཤག་ཡ། མཆོད་བཤམས་ག་འདྲ་འདུག་ཁྱེད་རྣམ་པ་ཚང་མ་བ་ཆེན་གནང་རོགས་གནང་ཞེས་དེ་ཞལ་ལག་དེ་རག་མི་འདུག་བས། ངོ་མ་ངོ་མ་ཏིང་ཡོད་ཞལ་ལག་ཡ། འོ་འདི་འདྲ་ཅིག་རེད་ཤག་གློག་དེ་སྤར་ར། གློག་དེ་སེ་བྱས་ད་དེ་ནག་པོ་ཆགས་ས། ཏན་ཏན་རང་དེ་ལ་ཅིག་ཡར་དེ་ཁ་ལག་ཟ་ས། དེ་ལ་ང་ཚོ་གློག་ག་ཅིག་གློག་སྐྱོ་བོ་ནི་གློག་ཤི་གི་འདུག་དེ་ལ་ཁ་ལག་ཟ་ས་ཅིག་ཡོད་རེད། ཁ་ལག་ཟ་ས་ཅིག་ལྷོད་ལྷོད་ཕྱིན་བསྡད་ས། དེ་ལ་རུམ་ཅིག་ཡོད་རེད། དེ་ཨ་ཕ་རུམ་རེད། ཨ་ཕ་དེ་དེ་བར་ཁ་དེ་ནི་ཨ། དེ་ཨ་ཕ་དེ་ཟེར་ད་ཨ་ཕ་རུམ་ད། ཨ་ཕ་ཁོ་རང་མ་ཎི་བགྲང་ཚང་མ་ཚང་མ་དེ་བཞག་ལོ་ཆེན་པོར་ད། དེ་ཨ་ཕ་དེ་ས་རེད། ཨ་ཕ་ཁོ་རང་ཁ་འདོན་ཨ་འདི་བྱས་པ་དེ་ཚང་མ་གློག་བར་ད་ཨ་ཕ་གི་ཡ། ཨ་ཕ་ཆོས་ཡོད་ཅིག་རེད། ཁ་འདོན་ཅིག་རེད་ཡ། ཁ་འདོན་བྱེད། ཞབས་བརྟན་བྱེད། ཨ་ཕ་གི་པེ་ཤར་ཀུ་ས། གང་ལ་དེ་ཨན་ཏེ་ཀམ། འདི་ལ་རུམ་གཅིག་འདུག་རུམ་འདི་ཏག་སེ་ས། ད་རང་དང་ད་རང་འདི་ཅི་རུམ་གཞན་པ་ཞིག་འདུག་ད། འདི་ལ་རུམ་གཅིག་ཡོད། འདི་རུམ་འདི་སྦྱིན་བདག་ལ་ཞུས་ཤིག་དེ་སྦྱིན་བདག་གཉིས་ཆ་ཞུས་ཤིག་འདི་ཅ་ལག་ཚང་མ་ཚར་ཚར་བཞག་བཞག་རེད། གཙང་མ་ཞེ་དྲག་བཟོས་ཡོད་མ་རེད་ཡ། ད་ལྟ་ང་ཚོ་རུམ་གཉིས་ཆགས་ས། འདི་རུམ་གཉིས་ཆགས་སོ། འདི་མ་འགྲོ་ར་འདི་ལ་རུམ་གཅིག་ཡོད་རེད། དེ། འདི་ལ་རུམ་གཅིག་བཞག་རེད་ཡ། འདི་ལ་རུམ་གཅིག་ཡོད་རེད། ད་ལྟ་ཇི་མི་ཇི་རི་མོ་འདི་འདི་ཡོད་རེད་ཡ། འདི་གི་ཊར་གཅིག་འདུག་ཕོ་གསར་དེ་ཚོ་ངོ་མ་གི་ཊར་དེ་བཞག་ཡིན་ཟེར། འདི་ལ་ཇི་མི་ཇི་རི་འདི་ཡོད་རེད། མོ་རང་གི་ཆ་ཆ་དེ་བཞག་འདུག་འདི་ལ་རུམ་གཅིག་ཡོད། རུམ་ཚང་མ་འདི་རེད་ཡ། ད་ཤ་རང་རེ་རེ་འདི་རེད་ཟེར། རུམ་གཅིག་གཉིས་གསུམ་ཆགས་སོང་དེ། ག་འདྲས་འདུག་ཁྱེད་རྣམ་པ་ཚང་མ་བ་ལ་ཅི། སྨྱོན་པ་འདྲ་བོ་ཞིག་ཚུར་གནང་ཞུ། འདི་ལ་རུམ་གཅིག་ཡོད་རེད། འདི་ནང་ལ་རུམ་གཅིག་ཡོད་རེད། དེ་ལ་རྒྱ་གར་པ་སྐྱེ་དམན་དེ་ཡོང་དུས་གཡོག་མོ་བྱོས་ར་མོ་འདི་སྐོར། པ་རོ་ལོ། ཨོ་མིན་ཟེར། ཨོ་ཚིག་ཚིག་དང་། འདི་ལ་རུམ་གཅིག་ཡོད་ད་དེ། ད་དེ་ང་ཚོ་རྒྱ་གར་ལས་ཀ་བྱེད་མཁན་བྱོས་ར་མོ་འདི་དེ་བར་དེ་རུམ་དེ་ཚང་མ་ཚང་མ། ང་རང་གི་ཅ་ལག་འགྲོ་ནས་བཞག་ད། ཚང་མ་ཚང་མ་འདུག་འདི་གསང་སྤྱོད་ཁྲུས་ཁང་། གསང་སྤྱོད་ཁྲུས་ཁང་འདི་ལས་རེད། གསང་སྤྱོད་ཁྲུས་ཁང་། ཨོ་དེ་ཁོ་ད་གསང་སྤྱོད་ཁྲུས་ཁང་འདུག་དེ་གསང་སྤྱོད་ཁྲུས་ཁང་། གསང་སྤྱོད་ཆེ་གདོང་པ་བཀྲུས་ས་སུབ་སོགས་ཕྱིན་ད། འདི་འདྲ་ཅིག་རེད་ལས་ཁྱེད་རྣམ་པ་ལ་ད། ཧའུ་སི་ཊུར། ཧའུ་སི་ཊུར་ད་དེ་འདྲ་འདྲ་ཅིག་རེད་དེ། འདི་འདིར་མ་བྱེད་ར་དེ་ཁ་ལག་ཟ་ས། འདི་པོ་ཏ་ལ་སྐུ་པར་དེ་ད། པོ་ཏ་ལ་སྐུ་པར་བྱས། འདི་ན་ཐབ་ཚང་ཡོད་ཐབ་ཚང་། མ་ལ་ཁ་ལག་བཟོས་དེ་རེད། མོ་རང་ཁ་ལག་དཔེ་ཡག་པོ་བཟོས་རེད། ཐབ་ཚང་ཚང་མ་ཚང་མ་ད་དེ། ཐབ་ཚང་། ཀ་རི་ཚང་མ་དེ་བཞག་དེར་མ་ཚང་མ་ཅ་ལག་སྒྲིག་ས་བྱས། ཁྱད་ཆོས་ཤོས་ཆུ་འདི་ར་ཆུ་འདི་ཕིལ་ཊར་རེད་ད། ཆུ་ཕིལ་ཊར་ཆུ་གཙང་མ་གཙང་མ་རེད་ཡ། འོ་འདི་རེད་དེ་ཚ་ཁ་ལག་ཚང་མ། གེ་སི་རེད་ད་འདི་ད་གློག་ཐབ་བཙུགས་ཡོད་མ་རེད་དེ་དབུགས་དེ་ཡིན་དེ་ཅི། མོ་གི་གྲ་སྒྲིག་འགྲོ་བྱེད་དེ་བཞག་འདི། དེ་མི་འགྲོ་བ་དེ་ཚོ་མང་ཆེ་སྒོ་ང་ཁྱེར་ཡོད་ད། སྒོ་ང་དང་བཅུད་དང་མང་པོ་ཁྱེར་ལ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་དེང་སང་གེ་སི་དེ་དཔེ་དཀའ་ལས་འདུག་འདི། གྲང་གློག་ སུད་སི་གི་རྔན་པ་མང་པོ་བཏགས་ཤག་འདི་ད། གྲང་མོ་ཆེན་པོ་ཞེ་པོ་ཞིག་སྔོན་མ་ང་སྐུ་ཞབས་གནང་བ་རྔན་པ་དེ་གྲང་མོ་དང་། དེ་ཆར་འདྲ་མི་འདྲ་གར་ཤག་དེ། ཌེ་ཀོ་རེ་ཤན་ཡག་པོ་བཟོས་ཤག་གཙང་མ་གཙང་མ་འདུག་འོ་འདི་འདྲ་རོ་ཅི་རེད་ད་ཧའུ་སི་ཊུར་ཟེར་ནས་ཡ། དེ། ད་ཨ་མ་ལགས་དང་བུ་མོ་གཉིས་སྐོར་ར་འགྲོ་ཡིན་ཟེར། ད་སྐོར་ར་ཡག་པོ་ཕེབས་ཤོག་ངས་དེ་གང་མ་བི་ཁྲེ་གཙང་མ་གཙང་མ་བཟོས་བཞག་ཡོད། འོ་འདི་འདྲ་བཞག་འདི། ད་རིང་གི་ཧའུ་སི་ཊུར། ཕལ་ཆེར་འདི་ག་ཙམ་གྲོགས་བྱས་འདུག་ར། མཆོད་བཤམས་གཅིག་བྱས། རུམ་གཅིག་གཉིས་གསུམ་བཞི། གསང་སྤྱོད་གཅིག་ཕ་གི་དང་གཅིག་འདི་ནང་ལ་ཡོད་རེད། གཅིག་འདི་ནང་གསང་སྤྱོད་གཅིག་ཡོད་རེད། ཐབ་ཚང་ཕར་ཕྱོགས་ཤིག་ལ་ཡོད་རེད་ཞུ་ཡིན་འདུག་ཁྱེད་རྣམ་པ་ཚང་མ། ད་རིང་གི་ཧའུ་སི་ཊུར་གྱི་པར་1་འདི་ཕལ་ཆེར་འདི་ག་ཟིན་ས་རེད། ཨོ་ད་ཁྱེད་རྣམ་པ་ཚང་མ་གིས་ངེད་ཀྱི་ཧའུ་སི་ཊུར་དེ་ག་འདྲ་བྱུང་སོང་། སྤྲོ་བོ་བྱུང་ཡོད་རེ་བ་ཡོད་རེད་བ། འདི་ནང་བཞིན་ཡང་ང་སང་ཉིན་ནས་པར་2་ཕར་ཕྱོགས་ཁང་པ་གཞན་པ་ཅིག་ཡོད་རེད། འདི་ག་ཅིག་ཧའུ་སི་ཊུར་དེ་མགྱོགས་པོ་ཕུལ་ཐུབ་ཅིག་ཡིན་རོ། ཁྱེད་རྣམ་པ་ཚང་མ་ངེས་པར་དུ་ངེད་ཀྱི་ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་། ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡིན་རོ། གལ་ཆེན་པོ་ཅིག་འདི་ལ་ལ། ཁྱེད་རྣམ་པའི་རྒྱབ་སྐྱོར་མེད་ན་ང་བརྙན་ཐུང་བཟོ་ཐུབ་མི་འདུག་དེ་འདྲའི་བའི་ཆ་ནས་ཡིན་གཅིག་མིན་གཅིག་དགའ་རྟགས་གང་མང་མང་གནང་རོགས་གནང་། ནི་ཧོམ་ཊུར་དེ་པར་2་དེ་གང་མགྱོགས་མགྱོགས་ཡང་ཁྱེད་རྣམ་པ་ལ་ཕུལ་ཆོག་ཞུ་ཡིན། ད་དེ་རིང་ག་ཅིག་ངེད་འདི་ཁང་པ་དེ་ཡི་ག་འདྲ་འདུག་ཁྱེད་རྣམ་པ་ཚང་མ་བ་ལ་མཆན་ངེས་པར་དུ་བྲིས་རོགས་གནང་། ཚང་མ་ལགས་སོ། རྒྱལ་ལོ།